ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རེད་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་གཉིས་བར་ལ་ཛ་དྲག་གི་གནས་ཚུལ་དེ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ལྷག་པར་དུ་ཁ་སང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཅིག་ཝེ་ནེ་ཛུ་ལ་གི་ཐོག་ལ་དམིགས་བསལ་གྱི་ད་ཉེན་བརྡ་ཆེན་པོ་བཏང་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་རེད་བསྡད་དུས། དེ་ལ་ད་ཝེ་ནེ་ཛུ་ལ་གིས་ཕར་ལ་བརྡ་ལན་ངན་པ་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་ཁ་སང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཝེ་ནེ་ཛུ་ལ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཝེ་ནེ་ཛུ་ལ་གི་ད་གནམ་དམག་གི་བདག་དབང་ཟེར་ན་མི་འདུག་གང་ལྟར་མཁའ་ལམ་ཚང་མ་དེ་ད་ཁོ་རང་ཚོ་གིས་ཅི་ཟེར་གི་རེད་གོ་ཅིག་འགྲོ་རྒྱུ་མེད་པ་བཟོས་ནས་བཀག་སྡོམ་བཟོ་རྒྱུ་སྒོ་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཡིན་གྱི་དེ་རིང་ཝེ་ནེ་ཛུ་ལ་གིས་ལན་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ་ད། དང་པོ་དེ་ལ་ཡིན་ན་ཅི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་གསལ་བསྒྲགས་དེ་འདྲ་གཏོང་ཚར་བ་དང་ཁོ་རང་ཚོ་གི་གནམ་གྲུ་དེ་འདྲ་ཕར་རྒྱལ་སྤྱི་གི་ད་གནམ་ཐང་ཟེར་མ་རེད་གི་རྒྱལ་སྤྱི་གི་ད་མཁའ་ལམ་དེ་ཚོ་ལ་དམིགས་བསལ་གྱི་ཉམས་ཞིབ་བྱེད་རྒྱུ་དང་ད་ལྟ་སྲུང་བྱེད་རྒྱུ། དངོས་སུ་ཁོ་རང་ཚོ་གི་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ཨ་ནི་ཡིན་གྱི་ཅི་ཟེར་གི་རེད་གོ། ད་ཨ་མི་རི་ཀ་གི་ཉེན་བརྡ་གཏོང་བ་མ་ཟད་པའི་གི་ཁོ་རང་ཚོ་གི་དེ་ནང་ལ་བཏང་བའི་གི་གནམ་གྲུ་ད་FA-18F Super Hornet ལབ་ཡ་ད་དེ་འདྲ་གི་གནམ་གྲུ་མང་པོ་ཅིག་ཁ་རི་བིན་སི་ལབ་ནས་མཚོ་འདི་གི་ཐོག་ལ་ད་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་དང་མཉམ་དུ་དེ་ཚོ་དང་གནམ་གྲུ་མཉམ་དུ་ལ་ཨ་ནི་ཨ་མི་རི་ཀ་གི་CVW-8ལབ་ཡ་དེ་འདྲ་གི་གནམ་གྲུ་འདུག་པ། ཁོ་རང་ཚོ་གི་དེ་ཚོ་ཡང་ཨ་ནི་ཅིག་མཉམ་དུ་གཏོང་ནས་ཕ་ནང་ལ་བརྟག་ཞིབ་བྱེད་རྒྱུ་དང་གང་ལྟར་ཨ་ནི་ཅིག་ཕ་གི་གི་ད་མཁའ་ལམ་དེ་ཚོ་ད་ལྟ་སྲུང་དངོས་སུ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་དང་དེ་ཚོ་ཡིན་ན་ཝེ་ནེ་ཛུ་ལ་དང་ལེ་བ་ཁ་ཤས་ཙམ་མེད་ཚད་གི་དེ་ནང་ལ་ཁོ་རང་ཚོ་སོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པ་གི་ཨ་ནི་དེ་རིང་གསང་བ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ལྷག་པར་དུ་ཨ་མི་རི་ཀ་གི་ད་དུས་བབ་ཟེར་ན་མི་འདུག་གང་ལྟར་གསར་ཁང་Wall Street Journal ལབ་ཡ་འདི་གི་གསར་འགྱུར་སྤེལ་བ་ལ་ལྟ་བ་ཡིན་ན། ད་ལྟ་ཌོ་ནལ་ཊམ་ཕ་དང་འདི་གཉིས་ཝེ་ནེ་ཛུ་ལ་གི་ད་འགོ་གཙོ་མ་དུ་རོ་ཡིན་ན་ཅི་ཡིན་བསམ་ཞིག་དེ་གཉིས་བར་ལ་ཁ་པར་ནང་ནས་གསང་བའི་ཐོག་ནས་སྐད་ཆ་བྱུང་ཡོད་པ་བཤད་གི་འདུག་དེའི་བདུན་ཕྲག་སྔོན་མ་དེའི་ནང་ལོགས་ལ། དེ་བྱུང་སྐབས་སུ་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ། ཨ་ནི་ཁོ་རང་རང་མོས་ཀྱི་ཐོག་ནས་རང་འགུལ་གྱི་ཐོག་ནས་ད་ལྟ་གི་གོ་གནས་བཟུང་གི་པ་དེར་མར་ཕབ་ན་ཕབ་རེད། མ་ཕབ་པ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་དྲག་གནོན་ཟེར་ན་མི་འདུག་བཙན་ཤེད་ཀྱི་ཐོག་ནས་མར་ཕབ་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕ་གིས་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྔོན་མ་ནས་ཁོ་བཤད་བསྡད་རྒྱུ་དེ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ་ཝེ་ནེ་ཛུ་ལ་གི་ད་ལྟ་གི་ཁོ་རང་ཚོ་གི་ད་སྲིད་གཞུང་ཅིག་ཡོད་རེད་པ། དེ་མགོ་རྟིང་སློག་ཡག་གི་རྒྱུ་མཚན་བརྟེན་ནས་འདི་འདྲའི་ཨ་མི་རི་ཀ་གིས་བཤད་གི་ཡོད་པ་མ་ཡིན་པ། གཙོ་བོ་དེ་འདྲ་ཡིན་ན་ད་དུག་རྫས་དང་དེ་འདྲ་ཉོ་ཚོང་བྱས་ནས་ཨ་མི་རི་ཀ་ལ་གནོད་བྱེད་རྒྱུ་དེ་ཡིན་ཟེར་ནས་བཤད་བསྡད་གི་ཡོད་རེད་པ། དེ་ཡིན་ཙང་པ་ད་གང་ལྟར་དེ་འདྲའི་རྙོག་གླེང་ཆེན་པོ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་གི་འོག་ནས་ཨ་ནི་ཅིག་ད་ཝེ་ནེ་ཛུ་ལ་ལ་ཅི་ཟེར་གི་རེད། ཨ་མི་རི་ཀ་གི་ཉེན་བརྡ་གསར་ཤོས་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་གནམ་ལམ་ཡོངས་སུ་བཀག་རྒྱུ་ཟེར་ཡ་ཡོད་རེད་པ། དེ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་དེ་རིང་ཅི་ཟེར་གི་རེད་གོ་ཅིག་ཝེ་ནེ་ཛུ་ལ་གི་ལན་འདེབས་ཡ་དེ་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་དེ་འདྲ་མི་སེར་སྤེལ་ཡུལ་གི་ད་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གི་ཉེན་བརྡ་གཏོང་ཡ་ཅིག་དེ་འདྲ་ཅིག་རེད་ཟེར། ད་མི་སེར་སྤེལ་ཡུལ་ཟེར་ཡོང་དུས་ཙམ་པ་གནོན་ཤུགས་དང་བཙན་གནོན་གི་ཐོག་ནས་བཤད་བསྡད་གི་ཡོད་རེད་པ། Colonial threat ལབ་ཡ་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་འདི་འདྲ་བྱེད་རྒྱུ་དེ་ཁོ་རང་ཚོ་གི་རྒྱལ་ཁབ་གི་བདག་དབང་ལ་གནོད་འཚེ་ཟེར་ན་མི་འདུག་གང་ལྟར་ཉེན་ཁ་དེ་འདྲ་བཟོ་འདི་དེ་རང་བཞིན་གྱི་རྒྱལ་སྤྱི་གི་དེང་རབས་ཀྱི་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་གི་ལས་ཀ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་གི་དེ་འདྲ་གི་ཁོ་རང་ཚོ་གི་ཕར་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་ལྷག་པར་དུ་ཁོ་རང་ཚོ་གི་ད་ཨ་མི་རི་ཀ་གིས་བཤད་བསྡད་པའི་གི་ཁོ་རང་ཚོ་གི་མཁའ་ལམ་ཚང་མ་བཀག་རྒྱུ་ཡིན་ཟེར་དེ་འདྲ་བཤད་པ་ཡོད་ན་ཀྱང་ཡིན་པ་ཡིན་ནའི་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་ཅི་ཟེར་གི་རེད་གོ་ཅིག་དེ་རིང་ད་མང་པོ་ཅིག་ལ་འཕུར་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གི་གནམ་གྲུ་SU-30MK2ལབ་ཡ་ཇེཊ་ལབ་ནས་དེ་འདྲའི་གི་ད་དམག་གི་ཐོག་གི་གནམ་གྲུ་དེ་འདྲའི་ཨ་ནི་ཅིག་ཁོ་རང་ཚོ་གི་གནམ་ཐང་གཞན་པ་ནས་རྒྱལ་སྤྱི་གི་གནམ་ཐང་གཞན་པ་ནས་གཞན་པ་དེ་ལ་འཕུར་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་གནས་ཚུལ་བྱུང་སྟེ་དཔེ་འདྲ་ཆ་བཞག་ན་མོ་ཁུ་ཏི་ཡ་ International Airport ལབ་ཡ་འདི་ནི་ལ་གུ་རི་ཡ་ཟེར་ཡ་གི་དེ་འདྲ་གི་གནམ་ཐང་ལ་ཕར་འཕུར་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་ཝ་ལན་མི་ཡ་ཟེར་ཡ་གི་དེ་ནི་ཨ་ནི་ས་ཆ་གཞན་པ་ཁོ་རང་ཚོ་གི་མ་ཁེ་ཟེར་ཡ་གི་དེ་འདྲ་གི་ཡོད་ས་རེད། མ་ར་ཁེ་ལབ་ཡ་དེ་ནང་ལ་ཕར་གནམ་གྲུ་འཕུར་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་པ་དང་མཉམ་དུ་ཨ་ནི་ཅིག་ད་ལྟ་ཝེ་ནེ་ཛུ་ལ་གི་མི་མང་པོ་གིས་བཤད་རྒྱུ་ལྟ་བ་ཡིན་ན་ད་རེས་ཅི་ཟེར་གི་རེད། ཨ་མི་རི་ཀ་གི་མཁའ་ལམ་བཀག་རྒྱུ་དང་དེ་འདྲ་བྱས་ཡོང་དུས་ཙམ་པ་རྩ་བ་ཉིད་ནས་ ངོས་ལེན་མི་ཐུབ་ཡ་ད་དེ་དྲང་པོ་ཅིག་གི་ལས་ཀ་ཅིག་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་རང་ཚོ་ཝེ་ནེ་ཛུ་ལ་གི་སྲིད་གཞུང་དང་མ་འབྲེལ་བ་གི་མི་མང་མང་པོ་ཅིག་རྒྱལ་ཁབ་མང་པོ་ལ་ཕར་ཚུར་འགྲུལ་བཞུད་བྱེད་དགོས་ཀྱི་ལྷག་པར་དུ་ལས་ཀ་དང་འབྲེལ་བའི་ཐོག་ནས་དེ་ཡིན་དུས་ད་དེ་ཚོ་ལ་དཀའ་ངལ་ཆེན་པོ་ཅིག་བཟོ་གི་རེད། དེ་ཏག་ཏག་མ་ཡིན་ཚུལ་གྱི་སྐྱོན་བརྗོད་ཆེན་པོ་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཙམ་མ་ཟད་པའི་གི་ཨ་ནི་ཅི་ཟེར་དགོས་ཨ་མི་རི་ཀ་གི་དེ་འདྲ་གི་ཉེན་བརྡ་གཏོང་ཚར་བའི་གི་རྗེས་ལ། ཕྱི་ཟླ་11་གི་ཚེས་པ་29་ཉིན་མོ་ཁ་སང་དེ་ལ་ཝེ་ནེ་ཛུ་ལ་གི་དམིགས་བསལ་གྱི་གནམ་དམག་གི་ཁོ་རང་ཚོ་གི་འགྲེམས་སྟོན་ཟེར་ན་མི་འདུག་ཡང་ན་ཅི་ཟེར་དགོས་ཀྱི་གནམ་དམག་གི་ད་དམིགས་བསལ་གྱི་སྟབས་ཀྱིས་ཁོ་རང་ཚོ་གི་སྦྱོང་བརྡར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་ཤག་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག Marassi Air Show ལབ་ནས་དེ་འདྲ་ཅིག་ལབ་འདུག་འདི་འདྲ་ཡིན་ན་ཝེ་ནེ་ཛུ་ལ་ནང་ལོགས་ནས་བྱས་ཡོད་པ་དང་། ཨ་ནི་དེ་ཡང་མཉམ་དུ་ལ་ཅིག་དམག་མི་གི་མོ་ཊ་དང་དེ་ནས་འཕུར་གྲུ་དང་། དེ་བཞིན་གྱི་ཨ་ནི་ཅིག་མཚོན་ཆ་གཞན་པ་དེ་འདྲ་འགྲེམས་སྟོན་བྱས་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་མཉམ་དུ་ལས་ཨ་ནི་ཅིག་བྱས་པ་མ་ཟད་མཉམ་དུ་ད་རུང་བྷ་ར་ཛིལ་ལབ་ནས་རྒྱལ་ཁབ་འདི་ཚོ་དང་མཉམ་དུ་ཁོ་རང་ཚོ་ཕ་ནང་ལས་ཅི་ཟེར་གི་རེད་གོ་གནམ་དམག་གི་ད་ཅིག་སྦྱོང་བརྡར་སྟོན་ཟེར་ན་མི་འདུག་དམག་སྦྱོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་འདི་ལས་ལྟ་བ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཚོ་གི་ཨ་མི་རི་ཀ་གི་བཤད་བསྡད་རྒྱུ་དང་མཁའ་ལམ་བཀག་རྒྱུ་བཤད་བསྡད་རྒྱུ་དེ་རྩ་བ་ཉིད་ནས་བཀག་མེད་པ། ད་ལྟ་དེའི་ཉེན་ཁ་མེད་པ་མ་ཟད་པའི་གི་དེ་ལ་དམ་དྲག་གང་ཡང་ཅིག་མེད་པ་ཁོ་རང་ཚོ་རྦད་དེ་རང་དབང་གི་ཐོག་ནས་འཕུར་ཆོག་ཡག་གི་དེ་འདྲ་གི་ཡོད་པའི་གི་གནས་ཚུལ་ཐོན་ནས་པ་མ་ཟད་པའི་གི་འདི་འདྲ་ཡིན་ན་ཨ་མི་རི་ཀ་གི་བཤད་རྒྱུ་དེ་རྩ་བ་ཉིད་ནས་ཁོ་རང་ཚོ་ངོས་ལེན་མེད་པ་ཡིན་དུས་འདི་ལ་ཕར་ཁ་གཏད་ཟེར་ན་མི་འདུག་ལན་བརྡ་ཟེར་ན་མི་འདུག་གསལ་པོ་ཅིག་ཡིན་ཚུལ་གི་དེ་འདྲ་གི་ཁོ་རང་ཚོ་གི་གནམ་དམག་གི་ད་གནམ་གྲུ་དེ་འདྲ་ཡོངས་གྲགས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཉེན་བརྡ་བཏང་བའི་གི་འདི་ལ་ལན་འདེབས་གསར་ཤོས་དང་ངན་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་དུས་ཁོ་རང་ཚོ་གནམ་གྲུ་དེ་འདྲ་འཕུར་ཡོད་པ་ཡིན་ན་ཀྱང་དེ་ལ་དམིགས་བསལ་གི་ཅིག་ཨ་མི་རི་ཀ་བཀག་སྡོམ་བྱེད་རྒྱུ་དང་བར་ཆད་བྱུང་རྒྱུ་གི་དེ་འདྲ་གང་ཡང་བྱུང་མེད་པའི་གི་གནས་ཚུལ་ཡིན་དུས་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཁ་སང་སོང་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་རྒྱུ་དེ་ཡོངས་རྫོགས་པ་ད་ཅིག་མེད་པ་བཟོ་རྒྱུ་ཟེར་རྒྱུ་དེ་ཨ་ནི་ཅིག་ཁ་ཙམ་རེད་མ་གཏོགས་དོན་དུ་མི་གནས་ཡག་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་ཡོང་གི་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་གནས་ཚུལ་ཅིག་ག་རེ་ཐོན་གི་ཟེར་ཙམ་པ་ཌོ་ནལ་ཊམ་ཕ་གི་དེ་འདྲ་གི་གསལ་བསྒྲགས་ཅིག་བསྐྱངས་ཡོང་དུས་ཁོ་རང་གི་ད་ཝེ་ནེ་ཛུ་ལ་གི་སྒང་གི་མཁའ་ལམ་དེ་ཚོ་ཚང་མ་བཀག་རྒྱུ་ཡིན་པའི་གི་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ནང་ལོགས་ནས་ཆེས་མཐོའི་གི་མི་སྣ་མང་པོ་གི་ཨ་ནི་ཅིག་དེ་རྩ་བ་ཉིད་ནས་ཧ་མ་གོ་བའི་དེ་རྦད་དེ་ཁོ་རང་ཧང་སང་བཅུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ག་རེ་སྟོན་གི་རེད་ཟེར་དུས་ཙམ་པ་ད་རེས་ཀྱི་བཤད་རྒྱུ་དེ་འདྲ་ཡིན་ན་ཌོ་ནལ་ཊམ་ཕ་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཁོ་རང་གི་ད་ཅིག་རང་མོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་མ་བཤད་པའི་འཇོག་རེད་མ་གཏོགས་པའི་གི་ཨ་ནི་ཅིག་དངོས་སུ་ད་གྲོས་བསྡུར་བྱེད་དགོས་ས་དུ་དེ་འདྲ་གང་ཡང་མ་བྱས་པའི་གི་ཐོག་ནས་ཅིག་ཡིན་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ནུས་པ་དེ་ཙམ་ཐོན་མ་ཐུབ་ཡ། ཨ་ནི་ཕ་ནང་ལ་ཁོ་རང་ཚོ་གི་ཝེ་ནེ་ཛུ་ལ་གི་གནམ་གྲུ་དེ་ཚོ་སྦྱོང་བརྡར་གཏོང་བ་ཡིན་ན་དེ་ཚོ་ལས་གང་ཡང་བྱུང་མེད་ཚུལ་དེ་འདྲ་ཡིན་སྲིད་པའི་གི་གནས་ཚུལ་ཆགས་བསྡད་ཤག་ཁ་ཅིག་གི་ལབ་ན་གནས་ཚུལ་དེ་ཚོ་ཏག་ཏག་མ་ཡིན་ཚུལ་གི་ཡང་དེ་ཡི་རྙོག་དྲ་ཅིག་འགྲོ་བཞིན་པའི་གི་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་ཕ་གི་ད་ཡོངས་ཁྱབ་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་ནས་ཝེ་ནེ་ཛུ་ལ་ལ་ཨ་ནི་ཅིག་མཁའ་ལམ་བཀག་རྒྱུ་དང་འབྲེལ་བའི་གི་ཉེན་བརྡ་གཏོང་རྒྱུ་འདི་ལ་ད་རེས་ཨ་ནི་ཅིག་ཝེ་ནེ་ཛུ་ལ་གི་ཕར་ལ་ལན་བརྡ་གསལ་པོ་ཅིག་སྤྲད་པ་མ་ཟད་པའི་གི་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་ཡིན་ན་ཕར་ཚུར་འཕུར་ཏེ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་སྤྱི་ཡོངས་ནས་རྒྱལ་ཁབ་གཞན་པ་གི་གནམ་གྲུ་དེ་ཚོ་ཝེ་ནེ་ཛུ་ལ་ཡོང་འཕུར་རྒྱུ་དེ་རྦད་དེ་ཁོ་རང་སྟོང་པ་སོགས་དང་འདྲ་ཅིག་ཆགས་ཡོད་པའི་གི་དེ་ད་གནམ་ལམ་ཁ་ཤས་པ་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ཡིད་ཆེས་འཕེར་བའི་གི་དམིགས་བསལ་གི་སྙན་ཐོ་དེ་འདྲ་ཡོད་ར། དེ་འདྲ་ལྟ་འོང་དུས་ཌོ་ནལ་ཊམ་ཕ་གི་ཁ་སང་ད་དེ་འདྲ་གི་གསལ་བསྒྲགས་སྤེལ་ཚར་ནས་བཟུང་འཛམ་གླིང་རྒྱལ་སྤྱི་གི་གནམ་གྲུ་ཕར་ཚུར་འགྲོ་ཡ་ཝེ་ནེ་ཛུ་ལ་འགྲོ་ཡ་དེ་རྦད་དེ་ཁོ་རང་སྟོང་པ་སོགས་དང་འདྲ་ཅིག་རེད་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ད་དེ་ལ་བལྟས་པ་ཡིན་ན་དེའི་གི་ཨ་ནི་ཅིག་དངོས་སུ་ཤུགས་རྐྱེན་སྤྲད་པ་མ་ཟད་པའི་གི་ཨ་ནི་ཁ་ཤས་བཤད་སྲོལ་བྱས་པ་ཡིན་ན་ད་ཨ་མི་རི་ཀ་དེའི་ནང་ལ་དངོས་སུ་ད་དཔུང་འཇུག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཞིག་ཡིན་པའི་གི་ཆ་རྐྱེན་རེད། དེ་དུས་དེའི་ད་རེས་ཧོད་ག་ལ་ཁོ་རང་ཚོ་གི་ཅིག་གནམ་དམག་སྦྱོང་བརྡར་སྤྲད་ནས་དེ་ལ་ལན་གྱི་མེད་པ་ཡིན་ན་ཀྱང་ག་ལེ་ག་ལེ་ཨ་ནི་ཅིག་ཧ་ལས་པ་གི་ཆེན་པོ་ཅིག་ཡོང་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་ཁ་ཅིག་བཤད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།